རྒྱ་གར་སླེབས་སོང་ཙང་མི་ཚང་མ་ཁ་བདེ་རུ་འགྲོ་འདུག་ཨ། ཁ་བདེ་རུ་སོང་མ་རེད་ད་ཅིག་བཤད་རྒྱུ་རུ་འབེལ་རུ་འགྲོ་འདུག་བོད་ལ་བསྡད་དུས་ཙང་ནས་མི་འདི་ཚོ་ཏིག་ཅིག་ག་རེ་ཞུ་ཡ། སྐད་ཆ་སྡུག་རེ་བཤད་ནས་ལྐུགས་ཚོད་ཚོད་རེ་བྱེད་ཡོད་རེད། རྒྱ་གར་སླེབས་ཚུལ་དུ་ཁོ་ཚོ་གྲུང་རུ་རེ་ཕྱིན་བྱས། ཨ་ནི་པའི་སྐད་ཆ་འདྲ་མི་འདྲ་ཞེ་པོ་དེ་འདྲ་བཤད་ནས། ཡི་གེ་འགྲིག་མ་སོང་མི་གེ་འགྲིག་མ་སོང་ཟེར་ཡ་རབ་ཅིག་སྐྱོན་བརྗོད་རེ་མང་པོ་བྱས་བསྡད་ཡ། ཨ་ནི་ད་ནང་བཞིན་ཅིག་འཕྱ་སྨོད་བྱས་བསྡད་ཡ་རབ་དེ་འདྲ་མང་པོ་ཡོང་གི་འདུག་ཨ་ནི་ཅིག་ད་ནང་བཞིན་དེང་ད་ངོ་མ་ཡིན་ན་དེ་ཁ་ནས་བཤད་དེ་ད་དེང་སང་དེབ་ཀྱི་ནང་ཐོན་ཡོང་། ཅིག་གཞོན་སྐྱེས་མང་པོ་ཅིག་དེབ་ཀྱི་ནང་ལོགས་ལ་རྦད་དེ་ཅིག་སྐྱོན་བརྗོད་རྐྱང་རྐྱང་རུ་ཅིག་མང་ཆེ་རེད་འདུག་ཅིག་ཕལ་ཆེར་སོ་སོ་མ་གཏོགས་གཞན་དག་ཚང་མ་ལ་སྐྱོན་དང་ལྡན་པ་མ་གཏོགས་ཅིག་ལྷག་མེད་པའི་བཟོ་ཅིག་ད་དཔེ་མགོ་ནས་ཞུགས་པ་ད་དཔེ་བོད་གཞུང་དང་ཅིག་ལ་མ་ཅིག་ཆོག་ད་དེར་མ་བྱས་ནས་ཅིག་དཔེ་སྐྱོན་བརྗོད་རུ་ཅིག་ཞེ་པོ་ཅིག་ཡོང་གི་འདུག་ད་དེ་ཕྱོགས་གཅིག་ནས་ཁག་མི་འདུག་སོ་སོ་ཅིག་ཕ་ཡུལ་དང་ཁ་བྲལ། དེ་ལས་ད་དཔེ་སེམས་ཚོར་ཞེ་པོ་ཅིག་སེམས་ལ་ཚོར་བ་དང་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་ནས་ད་ཅིག་འདྲ་མི་འདྲ་རུ་མཐོང་ཡོང་དུས་ཙང་དེ་ལ་ཅིག་ཚོར་བ་སྐྱེན་པོ་རུ་བྱུང་བྱས་དེ་འདྲའི་ཐོག་ནས་ཨ་ནི་ཅིག་ཁོ་ག་རེ་ཞུ་བས་ད་སེམས་ལ་མ་བདེ་ཡོང་དུས་ཙང་ད་དེ་འདི་ཚང་མ་ལ་ཡི་གེའི་ཐོག་ལ་བྲིས་བཞག་འདུག་ཟེར་འདུག་བ། ཨ་ནི་དེ་ཡིན་དུས་ཙང་ནས་ད་དེ་ཕྱོགས་གཅིག་ནས་ཁ་སྐད་མི་འདུག་ད་ཡིན་མིན་ནས་ཕྱོགས་གཅིག་ནས་དེ་མང་དྲགས་ན་ཁྱད་མཚར་ཞིག་འདུག་བ། ལྷག་པར་དུ་དེང་སང་ཅིག་ཆོས་ལུགས་ཕན་ཚུན་ལ་དཀྲུག་ཤིང་རྒྱབ་ཡ། ཅིག་ཆོལ་ཁ་ཕན་ཚུན་ལ་དཀྲུག་ཤིང་རྒྱབ་ཡ། ཚོགས་པ་ཕན་ཚུན་དཀྲུག་ཤིང་རྒྱབ་ཡ། ཚང་མ་ལོ་མང་ཆེ་མི་ཁ་བདེ་པོ་ཁ་ཤས་ཀྱིས་བཟོས་བཞག་འདུག་མི་ཁ་བདེ་པོ་ཁ་ཤས་ཀྱིས་ཨ་ནི་གཅིག་གཅིག་གཅིག་རེད། གཉིས་གཉིས་གཉིས་རེད། གསུམ་གསུམ་གསུམ་རེད་ལབ་བཞག་དུས། ཨ་ནི་དེ་མཐའ་མ་རེད་དུས་ཁོ་དངོས་ཡོད་གནས་ཚུལ་རུ་ཆགས་བྱས། ཨ་ནི་དེ་མི་མང་པོ་ཅིག་མགོ་རྨོངས་རུ་བཅུག་བྱས། ཨ་ནི་ཁོ་ག་རེ་ཞུ་ཡ་ཅིག་འཐེན་འཁྱེར་དང་ཕྱོགས་ཞེན་གྱི་རྩོད་པ་མང་པོ་ཡོང་བསྡད་འདུག་ག་དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་དེ་ང་ཚོ་ཁ་དེ་ཏོག་ཙམ་བདག་པོ་བརྒྱབ་ན་མ་གཏོགས། ཨ་ནི་དེ་མ་འོངས་པ་ལ་ཡ་ཨ་ནི་འཁྲུག་པ་ཆེན་པོ་བསླང་ས་རེད་བསམ་བསམ་རེད། དེ་འདྲ་དྲན་གྱི་འདུག་ག་རེ་ཟེར་ན་དེ་ང་རང་ཉམས་མྱོང་རེད། ངའི་རྩ་ལ་ཡང་སྐད་ཆ་འདྲ་མི་འདྲ་བཤད་མཁན་མང་པོ་ཞིག་ཡོང་འདུག་ད་འདི་བཤད་དང་འདི་མི་བཤད་རྩ་ནས་ཡོད་མ་རེད་ད། ད་འདི་ཚང་མ་བཤད་ནས་ཆོག་ས་གང་ཡང་མི་འདུག་དེ་ཞེད་སྣང་ཚ་པོ་འདི་ཡོད། དེ་འདྲ་ཡིན་དུས་ཙང་ནས། སྐད་ཆ་འདྲ་མི་འདྲ་མང་པོ་གོ་ཡོང་དུས་ཙང་མ་གཞི་ནས་ང་རང་ནམ་རྒྱུན་ནས་མི་གཞན་དག་ལ་སྐྱོན་བརྗོད་བྱེད་ཡ་སྐད་ཆ་ཉན་ཡ་དགའ་པོ་ཞིག་མེད། དགའ་པོ་མེད་དུས་ཙང་ནས་མི་སྐྱོན་བརྗོད་རེ་བྱས་ཡོང་དུས་ཙང་ལམ་སང་མར་ཁ་བཀག་བྱས་བཤད་མ་ཡོང་ཟེར་ལབ་ཡོད། ད་ཡིན་པས་ནས་གང་ལྟར་ང་ལ་བཤད་མཁན་མང་པོ་ཞིག་ཡོང་གི་འདུག་བ། འདི་འདྲ་ཡིན་དུས་ཙང་ནས་ད་སྤྱིར་བཏང་བྱས་ན་ང་ལ་ཅིག་ཏོག་ཙམ་ཡ་ཐུག་ཡག་དེ་ལས་སླ་པོ་མེད་པ་རེད། ཅིག་ད་ཅིག་ཏོག་ཙམ་ཅིག་ཧའི་ལེ་ཝལ་རེད་སོང་མ་རེད་པ། ད་དེ་འདྲ་རེད་ཡིན་དུས་ཙང་སྤྱིར་བཏང་བྱས་པ་ཡིན་ན་ཐུག་ཡག་ལས་སླ་པོ་རེད་ཅིག་ཡོད་མ་རེད་པ། ད་ཡིན་མིན་ནས་ང་འདྲ་པོ་ཅིག་ལ་ཡིན་ནའི་སྐད་ཆ་བཤད་མཁན་འདྲ་མི་འདྲ་བཤད་མཁན་མང་པོ་ཡོང་བསྡད་ཀྱི་ཡོད་པ་ཡིན་དུས་ཙང་སྤྱིར་བཏང་གི་མི་ལ་ད་འདྲ་མི་འདྲ་ལུང་པ་ཁ་ཤས་ཀྱིས་བསྒྱུར་བ་ད་ཕན་ཚུན་བར་དུ་ལ་དེ་ནས་འདི་གཟབ་གཟབ་བྱེད་དགོས་ཡ་རེད་ཅིག་རེད་ཤག་བསམ་གྱི་འདུག་གང་ལྟར་ཡང་གང་ལྟར་ང་ཚོ་ཅིག་ད་ལྟའི་གནས་སྐབས་ལ་ཡང་མཐུན་སྒྲིལ་ཟེར་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་པ། བོད་པ་ནང་ལོགས་ནས་པའི་ཅིག་མཐུན་སྒྲིལ་དམ་ཟབ་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་མཐུན་སྒྲིལ་དམ་ཟབ་ཡོང་བ་དེ་ནས་ཡིན་དུས་ཙང་ཨ་ནི་འདི་ཁ་བདེ་པོ་ཁ་ཤས་ཅིག་གིས་དེ་ཅིག་འདྲ་མི་འདྲ་བཤད་བྱས། དངོས་ཡོད་གནས་ཚུལ་ནི་ཏག་ཏག་རེད་བསྡད་མེད་པའི་བཟོ་ཞིག་འདུག་དེ་ཏོག་ཙམ་རེ་ཅིག་ག་སོང་འདྲ་ཆགས་པོ་ནས་ཡོད་བསྡད་མཁན་རེད་ཅིག་དངོས་ཡོད་གནས་ཚུལ་ལ་ཞུ་དག་བཏང་ཡོང་དུས་ཙང་ནས་ར་སྤྲོད་རྒྱུ་རེད་ཤག་མེད་བསྡད་མཁན་རེད། ད་དེ་འདྲ་མང་པོ་ཡོང་བསྡད་འདུག་དེ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་དེ་ཅིག་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་ཅིག་རེད་ལ། ད་ག་ནང་བཞིན་ནང་པ་སངས་རྒྱས་པའི་ངོས་ནས་བཤད་པ་ཡིན་ན་ད་ལུས་ངག་ཡིད་གསུམ་གྱི་སྡིག་པ་གསུང་གི་ཡོད་རེད། ད་ལུས་ཀྱི་སྡིག་པ་ངག་གི་སྡིག་པ། ལུས་དང་ངག་གི་སྡིག་པ་དེ་དེ་ལ་ཡ་ཨ་ནི་ང་ཚོ་མི་དགེ་བ་བཅུ་ཡི་ནང་ནས། ལུས་ཀྱི་གསུམ་ལ་ངག་གི་བཞི་རེད་པ། ལུས་ཀྱི་གསུམ་ངག་གི་བཞི་ཡོད་རེད། སྲོག་གཅོད་མ་བྱིན་ལེན་མི་ཚངས་སྤྱོད་དེ་ལུས་ཀྱི་རེད། རྫུན་དང་ཕྲ་མ་ཚིག་རྩུབ་ངག་འཁྱལ་ཟེར་ཡ་དེ་ངག་གི་རེད། བྱས་ཙང་ལུས་ངག་གཉིས་པོ་དེ་མི་གཞན་དག་ལ་ཡ་དཔེ་ག་རེ་ཞུ་རེད་ཅིག་དངོས་སུ་གནོད་པ་བྱེད་ཡའམ། ད་གནོད་འཚེ་བྱེད་ཡ་རུ་དེ་ལག་ཆ་དངོས་གནས་དེ་ག་རེ་ཟེར་ན། ཨ་ནི་དེ་རེད། ག་རེ་ཟེར་ལུས་ངག་གཉིས་པོ་དེ་རེད། དཔེར་ན་སྲོག་གཅོད་པ་རེ་བྱས་ན་ད་ལུས་ཀྱི་བྱ་བ་བྱེད་ཀྱི་ཡོད་རེད་པ། ད་ཚིག་རྩུབ་དེ་གི་དེ་བསམ་ན་མི་ཕ་རོལ་པོ་ལ་ཡང་དངོས་སུ་གནོད་ཅིང་འཚེ་བའི་ཅིག་དངོས་སུ་གནོད་འཚེ་བྱེད་མཁན་རེད་པ་དེ་ག་རེ་ཟེར་ན་ལུས་ངག་གཉིས་པོ་དེ་རེད། སེམས་དེ་ག་རེ་ཟེར་སེམས་ཀྱི་ཐད་ཀར་ཁོ་ལ་ཡང་གནོད་འཚེ་བྱེད་ཐུབ་ཀྱི་མ་རེད། དཔེར་ན་མི་གཅིག་ལ་ཡ་ནི་སོ་སོའི་སེམས་ནང་ཁོ་དཔེ་ཁོང་ཁྲོ་ཞེ་པོ་ཟ་དེ་ཡོད་ནའི་ཁོ་ལ་གནོད་ཀྱི་མ་རེད་པ་དེ། ལམ་སང་གནོད་ཀྱི་མ་རེད་པ་དེ། འོ་གནོད་ཅི་གནོད་འདི་གནོད་ཟེར་མཁན་ཡོད་མ་རེད། ད་ཁོང་ཁྲོ་ཟ་དེ་ཁོ་ཁོང་ཁྲོ་ཟ་དེ་རྔུལ་ནག་ཤོར་ག་རེ་ཅིག་ཡོད་ན་ཅིག་བྱས་དེ་ཡོད་རེད། ཁོ་རང་ལ་སྔོན་ནས་གནོད་དེ་ཡོད་རེད་མ་གཏོགས་མི་ཕ་རོལ་པོ་དེ་ཁོ་ཁོང་ཁྲོ་ཟ་ཡོད་མེད་ཅིག་ད་ཧ་གོ་གི་མ་རེད། དེ་འདྲ་ཡིན་དུས་ཙང་ལམ་སང་གནོད་ཀྱི་མ་རེད་པ། དེ་རིང་དུས་ས་ནས་དེ་ལ་ག་རེ་གསུངས་རེད་ཟེར་ན། མི་དགེ་བ་10་ཟེར་ཡ་དེའི་ནང་ནས་ལུས་གསུམ་དང་ངག་བཞི་པོ་དེ་ལ་ཡ་ཨ་ནི་མི་དགེ་བ། དེ་ནས་ཡིད་ཀྱི་བརྣབ་སེམས་གནོད་སེམས་ལོག་པར་ལྟ་བ་གསུམ་པོ་དེ་ལ་ཡ་མི་དགེ་བ་ཟེར་གྱི་ཡོད་མ་རེད། མི་དགེ་བའི་ལས་ཀྱི་ལམ། མི་དགེ་བ་ཟེར་ཡ་དེ་ཡོང་ཡ་དེ་སེམས་ནས་ཡོང་བསྡད་ཀྱི་ཡོད་པ་ཡིན་ཙང་མི་དགེ་བའི་ལས་ཀྱི་ལམ་རེད། དངོས་གནས་དྲང་གནས་མི་དགེ་བ་དེ་ག་རེ་རེད་ཟེར་ན། ལུས་ངག་གི་བྱ་བ་དེ་ཚོ་མི་དགེ་བ་རེད། མི་དགེ་བ་དངོས་གནས་དེ་ག་རེ་ཟེར་ན་ཁོས་དངོས་སུ་ད་མི་དགེ་བའི་བྱ་བ་བྱས་ནས་པས་ག་རེ་ཞུ་བའི་བྱ་བ་པས་དངོས་སུ་ཡུལ་དང་འཕྲད་བྱས་པའི་བྱ་བ་རུ་དངོས་སུ་བྱེད་ཀྱི་ཡོད་པ་ཡིན་ཙང་མི་དགེ་བ་དངོས་གནས་ད་ལུས་ངག་གི་དེ་ཚོ་རེད་ད་གསུང་གི་ཡོད་རེད། དེ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ཏིག་སེམས་ཀྱི་ནང་ལོགས་བསམ་བློའི་ནང་ལོགས་ལ་མཚམས་མཚམས་ཅིག་ཏིག་ཏིག་མ་དགའ་མ་དགའ་རུ་ཡོང་སྲིད་ཀྱི་རེད། ད་དེ་ཏིག་ཅིག་ལུས་ངག་གི་རྣམ་འགྱུར་ཐོག་ལ་ཡང་མ་ཐོན་ན་ཏིག་ཙམ་དྲག་གི་རེད། མི་དགེ་བ་དངོས་གནས་རང་ཆགས་ཐུབ་ཀྱི་མ་རེད། ད་ལུས་ངག་གི་རྣམ་འགྱུར་ཐོག་ལ་ཐོན་སོང་ན་དེ་ནས་ཞེ་དྲག་ཚ་པོ་ཡོད་རེད། ད་མི་དགེ་བ་ཆགས་ཚར་རེད། དཔེར་ན་འདི་འདྲས་ཟེར་དེ་ཡོད་རེད། དཔེར་ན་དུས་རྒྱུན་ད་དཔེར་ན་གྲྭ་པ་ལ་ཡ་གྲྭ་པ་ནི་འདི་ཚོར་སྡོམ་པ་སྲུང་ཡ་ཡོད་རེད་པ། སྡོམ་པ་སྲུང་དུས་ཙང་ཅིག་ཕམ་པ་བཞི་ཟེར་དེ་མང་པོ་འདུག་པ། སྲོག་བཅད་ཆོག་གི་མ་རེད་པ། སྲོག་བཅད་ན་འོ་སྡོམ་པ་ཤོར་འགྲོ་གི་རེད་པ། སྡོམ་པ་གཏོང་འགྲོ་གི་རེད་པ། ད་དེ་སྲོག་དངོས་སུ་བཅད་པ་ཙམ་མ་ཡིན་པ། མཚམས་མཚམས་ཡང་པའི་སྲོག་བཅད་པ་ལ་རྗེས་སུ་ཡི་རང་བྱས་པ་ཡིན་ན་ཡང་ཨ་ནི་ག་རེ་ཞུ་བ་དེ་སྡོམ་པ་གཏོང་འགྲོ་ཡ་དེ་ཡོད་རེད། ད་རྗེས་སུ་ཡི་རང་ཟེར་དེ་ད་མི་གཅིག་གིས་དཔེར་ན་ཅིག་སོ་སོའི་སེམས་མ་དགའ་རུ་མི་གཅིག་ཡོད་པས། ད་དེ་མི་གཅིག་ན་ཅིག་ཅིག་བསད་འདུག་ཟེར་སྐད་ཆ་གོ་ན། ད་དེ་ཡག་པོ་ཞེ་པོ་ཅིག་བྱུང་ཤག་བསམ་བསམ་བློའི་ནང་དྲན་པ་ཙམ་ཞིག་གིས་སྡོམ་པ་གཏོང་འགྲོ་གི་མ་རེད། ད་དེ་ལུས་ངག་གི་རྣམ་འགྱུར་ཐོག་ལ་ཐོན་བྱས། ད་དཔེར་ན་ཅིག་ཤི་འདུག་བསད་འདུག་ཟེར་ལབ་ཡིན་ན། ད་དེ་ཡག་པོ་ཞེ་པོ་བྱུང་ཤག་ཟེར་བས་ལག་པ་བརྡབ་རྐང་པ་བརྡབ་བས་འཕག་འཚག་བརྒྱབ་གཞས་བཏང་འདྲ་མི་བྱེད་ཀྱི་རེད་པ། ད་ལུས་ངག་རྣམ་འགྱུར་ཐོག་ཐོན་ཡོང་ན། དེ་ག་རང་གི་ལམ་སང་སྡོམ་པ་གཏོང་འགྲོ་གི་མ་གཏོགས་མི་གཅིག་བསད་དགོས་མ་རེད། ག་རེ་ཟེར་ད་ག་རང་ག་རེ་ཟེར་མི་དགེ་བ་རེད། ཁོ་རང་ཅིག་གསོན་པོ་ཟེར་ན་འདྲ་མི་དགེ་བ་དངོས་གནས་རེད་པ་ཆགས་ཚར་རེད། འདི་གསུངས་འདུག་ག། དེ་ནས་འདིའི་རྒྱུ་མཚན་བསྟན་ནས་ཕྱོགས་གཅིག་ནས་དེ་རེད་ལ། ཕྱོགས་གཅིག་ནང་པ་སངས་རྒྱས་པའི་ཆོས་ནང་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཁ་ནང་དུ་བསྐོར་ཟེར་མ་རེད། ག་དུས་ཡིན་ནའི་པའི་ཕྱི་ལོགས་ཀྱང་ང་བསམ་བློ་མ་བཏང་བྱས། རང་ལ་ཚུར་བསམ་བློ་བཏང་བྱས། གཞན་དག་ཕར་བཞག་ནས་སོ་སོའི་འགྲོ་སྟངས་ག་འདྲ་འགྲོ་གི་འདུག་གསུངས་པ་རེད། ཅིག་སོ་སོའི་འགྲིག་གི་འདུག་དང་མི་འདུག་ཅིག་སོ་སོའི་གི་འགྲོ་སྟངས་ག་འདྲ་འགྲོ་གི་འདུག་དཔེར་ན་ཅིག་བསྡད་སྟངས་ག་འདྲ་བསྡད་ཀྱི་འདུག་ཟེར་བ་ཅིག་སོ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 འི་གི་ཅིག་ག་རེ་ཞུ་རེད། པའི་ག་རེ་ཞུ་རེད། ཁ་ནང་དུ་ཚུར་བསྐོར་བ་བྱས། སོ་སོ་ལ་བསམ་བཏང་ནི་གལ་ཆེ་རེད། སོ་སོ་སོ་ལ་ཡ་གཅེས་སྤྲས་བྱེད་ཡ་དེ། མ་གཏོགས་པའི་ག་དུས་ཡིན་ན་ཁ་ཕྱི་ལོགས་རྐྱང་རྐྱང་བསྐོར་བྱས། ད་པའི་མི་གཞན་དག་སྐྱོན་སྐྱོན་རྐྱང་རྐྱང་བྱས། སོ་སོ་ག་རེ་ཞུ་རེད། ད་ཅིག་མགོ་རུལ་བ་སྣ་ཡིས་མི་ཚོར་ཟེར་ཅིག་གི་ཤེས་ཡོད་རེད་པ། མགོ་རུལ་བསྡད་པ་སོ་སོའི་སྣ་བུག་ཧ་གོ་གི་མ་རེད། མགོ་དེ་རུལ་དུ་ཡོད་རེད། ད་ཡིན་ནའི་མགོ་རུལ་དུ་ཡོད་རེད་དེ་ཡིན་ནའི་སོ་སོའི་སྣ་བུག་ཧ་གོ་གི་མ་རེད། ཕོ་བ་ཕྱི་ལོགས་དུ་བ་ཅིག་ཅ་ལག་ཅིག་རུལ་དུ་འདུག་བསམ་བསམ་རོགས་ཅིག་མ་རེད། སོ་སོའི་མགོ་རུལ་དུ་བསམ་གོ་མ་རེད། དོན་དག་རྡོག་རྡོག་སོ་སོའི་མགོ་རུལ་དུ་ཡོད་རེད། ཡིན་ནའི་དེ་ཧ་མ་གོ་བྱས། ཕྱི་ལོགས་དུ་བ་ཅིག་རུལ་བསྡད་པ་རེད་ཟེར་གྱི་ཡོད་རེད། དེ་ནས་དུས་ད་དེའི་སོར་ཅིག་སོ་སོའི་གི་སོ་སོ་ལ་ཡ་ཅིག་སྔོན་ནས་སོ་སོ་གཙང་མ་རུ་བཟོས། སྤུས་དག་པོ་རུ་བཟོས། འདི་ནས་གཞན་དག་སྐྱོན་སྐྱོན་བྱས་ན་ཅིག་ལན་པོ་རུ་འབྱོར་བ། སྔོན་ནས་སོ་སོ་རང་མགོ་མ་ཐོན་པ་ལ་ཡ་མི་གཞན་དག་ཅིག་སྐྱོན་སྐྱོན་བྱས་ཏེ་ཅིག་ཧམ་པ་ཚ་པོ་རུ་བྱེད་པ། ད་ག་ནང་བཞིན་མི་ཟེར་ཡ་དེ་ཕ་གི་ཡག་པོ་ཡིན་ཕ་གི་སྡུག་པོ་ཡིན་ཟེར་ཡ་དེ་ཐག་ཆོད་ཡ་དེ་དཀའ་ལས་ཁག་པོ་ཞིག་རེད། ངས་ནི་ཐག་བཅད་དེ་ཐུབ་ས་མ་རེད། མངོན་ཤེས་རབ་ཅིག་ཡོད་ན་ནི་གནས་ཚུལ་ཁག་རེད་པ། གཞན་མ་གཏོགས་པའི་མི་དེ་མཐའ་གཅིག་ཏུ་སྡུག་ཅག་རེད། མཐའ་གཅིག་ཏུ་བཟང་པོ་རེད་ཟེར་བའི་བཤད་ཐུབ་ཡ་དེ་དཀའ་ལས་ཁག་པོ་ཞིག་འདུག་ངས་ནི་བཤད་ཐུབ་མི་འདུག་རེད་འདུག་དེའི་རྒྱུ་མཚན་བརྟེན་ནས་ད་ང་ཚོ་ཅིག་བསམ་བློ་ཡག་པོ་ཞིག་བཏང་དགོས་ཡ་དེ་གལ་ཆེན་པོ་ཡིན་ཟེར། དུས་ཚོད་དུས་ཚོད་ལ་ང་ཚོས་རྒྱ་ནག་ཆེད་དུ་ག་འདྲས་འགྲན་བསྡུར་མ་རེད་ཟེར་ནུས་པ་ཐོན་མ་རེད་ཟེར། ད་དེ་ལ་ཡང་སྤྱིར་བཏང་གི་ང་རང་བསམ་ཚུལ་རུ་ཞིག་དང་ངའི་ཚོར་བ་རུ་ཞིག་དང་། ངའི་ཚོར་བ་དེ་ག་རེ་ཡོང་གི་རེད་ཟེར་ན། ད་ལྟའི་དུས་ཚོད་ལ་ཡ་བོད་ལ་ཡ་དཔེར་ན་ད་ང་ཚོ་རྒྱ་གར་ལ་འདི་བཤད་མ་བ་བྱས། ཅིག་ཛ་དྲག་ཤོས་རེད་པ་འདི་གནས་ཚུལ་ག་རེ་ཟེར་ན་བོད་ལ་ཡ་ཡོང་བསྡད་ཀྱི་ཡོད་རེད་པ། མི་མང་པོ་ཞིག་ཅིག་ག་རེ་ཞུ་རེད་དེ། གསོན་པོ་མེ་སྲེག་བཏང་བྱས། འདི་འདྲའི་གི་ཐོག་ནས་ཅིག་ངོ་རྒོལ་གྱི་རྣམ་པ་རུ་ཅིག་ད་མུ་མཐུད་ནས་ཡོང་བསྡད་ཀྱི་ཡོད་རེད། 2008་ནས་བཟུང་ད་ལྟ་བར་དུ། ཁོ་རང་ཚོས་ཀྱི་རང་གི་རྩ་ཆེ་ཤོས་ཀྱི་ད་ལུས་དང་སྲོག་དེ་བློས་བཏང་བྱས། འདི་འདྲའི་ག་རེ་ཞུ། བོད་མིའི་ཅིག་བདེན་དོན་གྱི་ཆེད་འཐབ་རྩོད་དེ་འདྲ་གནང་བསྡད་ཡོད་རེད་དེ། ཡིན་མིན་ན་དེ་ལ་བརྟེན་བྱས་ད་གྲུབ་འབྲས་ག་ཚོད་ཅིག་ཐོན་ཐུབ་ཡོད་ན་བསམ་འདུག་ཅིག་གྲུབ་འབྲས་ཐོན་མ་ཐུབ་པ་ཡིན་ན། ད་ག་རེ་ཞུ་བ་ཅིག་དེ་བས་སེམས་སྐྱོ་དགོས་ཡ་ཅིག་དང་ཡིད་སྐྱོ་དགོས་ཡ་གནས་ཚུལ་རུ་ཞིག་བ། ནི་ད་ག་ཟེ་ཅིག་ག་རེ་ཞུ་བ་ཅིག་ཅ་ལག་ཁ་ཤས་འཕྲོ་བརླག་བཏང་བའི་སྐད་ཆ་མ་རེད། མི་ད་ལུས་དང་སྲོག་བས་བློས་གཏོང་བྱས་བྱས་དེ་འདྲས་ད་ག་ད་རིན་ཐང་ཆེ་ཤོས་དེ་བློས་བཏང་བྱས་པ་ཡིན་ཙང་དེ་ལ་བརྟེན་ནས་ད་ཡིན་པ་ཡིན་ནའི་ད་ལྟའི་དུས་ཚོད་ལ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། འཛམ་བུ་གླིང་གནས་སྟངས་རུ་དེ་འདུག་སེ་ཕར་ལྟ་བསྡད་དུས་ཙང་ད་གཅིག་བྱས་ན་ངས་ཆ་ཚང་བཤད་ཡོད་མ་རེད། གཅིག་བྱས་ན་ང་ནོར་འཁྲུལ་ཡིན་གྱི་རེད། འདུག་སེ་ཕར་ལྟ་ཡོང་དུས་ཙང་ནས་འཛམ་བུ་གླིང་གི་ཅིག་དཔལ་འབྱོར་དེ་མར་ཉམས་རྒུད་འགྲོ་བསྡད་ཡོད་པའི་བཟོ་ཞིག་བ། དཔལ་འབྱོར་མར་ཉམས་རྒུད་འགྲོ་བསྡད་ཡོད་པ་ཡིན་དུས་ཙང་ན་ཅིག་འཛམ་བུ་གླིང་རྒྱལ་ཁབ་མང་པོ་ཞེ་པོ་ཅིག་གིས་རྒྱ་ནག་ལ་ལྟོས་དགོས་ཡག་བཟོ་ཞིག་རྒྱ་ནག་ལ་ཡང་ཚོང་འབྲེལ་བྱས་རྒྱ་ནག་ལ་ལྟོས་དགོས་ཡག་བཟོ་ཅིག་ཆགས་བསྡད་ཡོད་རེད་པ། དེ་རིང་དུས་ཙང་ནས་ང་ཚོ་བོད་མིའི་གི་གནས་སྟངས་འདིའི་ཐོག་ལ་ཡང་དངོས་གནས་དྲང་གནས་ཅིག་རྒྱལ་ཁབ་གཞན་དག་ཚོས་གི་take serious ཟེར་མ་རེད་པས། ད་དེ་ལས་པ་དོ་སྣང་ཆེན་པོ་ཞེ་པོ་སྤྲད་བྱས་ང་ཚོའི་བསམ་པ་ནང་བཞིན་ཅིག་ཁོ་ཚོས་རྒྱབ་སྐྱོར་བྱེད་ཡག་འདི་དུས་ཚོད་འདི་ཕལ་ཆེར་ད་ལྟའི་དུས་ཚོད་ལ་ཡང་ཁོ་ཚོས་རྒྱབ་སྐྱོར་ཡག་པོ་བྱེད་ཨ་ཡོང་བསམ་བསམ་རུ་ཅིག་དེ་རེད། དེ་རིང་དེའི་རྒྱུ་མཚན་བརྟེན་ནས་ང་ཚོས་སྲོག་བློས་བཏང་རྐྱང་བྱས་ཡིན། ད་ཡིན་པ་ཡིན་ནའི་ཕྱོགས་གཅིག་ནས་འདི་ལ་ཡང་རྒྱབ་སྐྱོར་ཚད་ལྡན་གྱི་རེད་པ་ཅིག་དང་ད་ནང་བཞིན་ང་ཚོས་འདི་ལ་ཡང་ཕྱོགས་ཡོངས་ནས་ཨ་ནི་ག་རེ་ཞུ་དགོས་རེད་ད། ལས་འགུལ་ཚད་ལྡན་རེ་ཞིག་སྤེལ་མ་ཐུབ་པ་ཡིན་ན། ད་དེ་ཁོ་རང་ཚོས་མང་པོ་ཅིག་གིས་སྲོག་བློས་བཏང་བཞག་པ་དེ་འཕྲོ་བརླག་འགྲོ་བསྡད་ཡག་བཟོ་ཅིག་ད་འདི་རུ་ཞིག་མཐོང་བསྡད་ཡོད་རེད། ད་ཡིན་པ་ཡིན་ན་ཡང་ང་ཚོའི་ཕྱོགས་གཅིག་ནས་ང་ཚོའི་བོད་ཀྱི་ཨ་ནི་གནད་དོན་འདི་ཆབ་སྲིད་ཀྱི་གནད་དོན་ཙམ་མ་ཡིན་པ། འདིའི་ནང་ལོགས་ལ་ཅིག་མི་རིགས་ཀྱི་གནད་དོན། ཁོར་ཡུག་གི་གནད་དོན། ད་ག་ནང་བཞིན་རིག་གཞུང་གི་གནད་དོན། ཆོས་ལུགས་ཀྱི་གནད་དོན་མང་པོ་ཞེ་པོ་ཅིག་ཡོད་བསྡད་པ་ཞིག་རེད། དེ་ནས་ཡིན་དུས་ཙང་ནས་བོད་ཀྱི་གནད་དོན་དཀའ་ངལ་སེལ་ཐུབ་པ་བྱས་པ་ལ་ཡ་ཆབ་སྲིད་ཀྱི་གནད་དོན་ཐོག་ནས་ཅིག་དཀའ་ངལ་སེལ་ཡག་ལ་དཀའ་ལས་ཁག་པོ་ཡོད་པ་ཡིན་ན་ཡང་ང་ཚོས་ལམ་ཁ་གཞན་དག་ལེན་བྱས་ཅིག་བོད་ཀྱི་ཁོར་ཡུག་གི་གནད་དོན་གྱི་ཐོག་ནས་ཡང་ཅིག་བོད་ཀྱི་དཀའ་ངལ་སེལ་ཐུབ་ཡག་བོད་ཀྱི་རིག་གཞུང་གི་གནད་དོན་གྱི་ཐོག་ནས་ཨ་ནི་ཅིག་བོད་ཀྱི་དཀའ་ངལ་སེལ་ཐུབ་ཡག་རེད། དེ་འདྲས་ཀྱི་འབད་རྩོལ་ཅིག་ཕྱོགས་མཐའ་མང་པོ་ཅིག་ནས་བྱས་པ་ཡིན་པ་ཡིན་ན་གཅིག་བྱས་ན་ཅིག་ཕན་ཐོགས་ཡོང་སྲིད་པ་རེད་བསམ། དཔེར་ན་སྔོན་མ་ཡིན་ན་བོད་ཀྱི་ཁོར་ཡུག་གི་ཐོག་ལ་ཡང་དོ་སྣང་བྱེད་མཁན་རུ་དེ་ཧ་ཅང་ཉུང་ཉུང་རེད་པ། དེང་སང་བོད་ཀྱི་ཁོར་ཡུག་ཟེར་ཡག་དེ་ཅིག་ག་རེ་ཞུ་དགོས་རེད། གལ་ཆེན་པོ་ཡིན་པ། དེ་བོད་པ་གཅིག་པུའི་གནད་དོན་ཅིག་མ་ཡིན་པ། དེ་རྒྱ་ནག་རྒྱལ་ཁབ་ལ་ཡིན་ན་ཡང་དེ་ཅིག་གནད་དོན་གལ་ཆེན་པོ་ཞིག་ཆགས་བསྡད་ཡོད་པ་ཅིག་རྒྱ་ནག་གི་དཔལ་འབྱོར་རེད། རྒྱ་ནག་གི་ཅིག་ག་རེ་མི་མང་ཚོའི་གི་ཅིག་འཚོ་བའི་གི་གནད་དོན་གྱི་ཐོག་ལ་ཡིན་པ་ཡིན་ན་ཡང་ཨ་ནི་བོད་ཀྱི་ཁོར་ཡུག་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་པ་ཅིག་ད་ག་ནང་བཞིན་ཨེ་ཤི་ཡའི་གི་རྒྱལ་ཁབ་མང་པོའི་གི་མི་མང་གི་ཅིག་ག་རེ་འཚོ་གནས་ཀྱི་ཐོག་ལ་ཡིན་པ་ཡིན་ན་ཡང་བོད་ཀྱི་ཁོར་ཡུག་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་པ་ཅིག་ད་དེ་རིམ་པས་རིམ་པས་ཧ་གོ་ཡོང་གི་ཡོད་རེད། དེ་ནི་དེ་ཧ་གོ་ཡོང་དུས་ཙང་ནས་ཅིག་བོད་ཀྱི་ཁོར་ཡུག་ལ་སྲུང་སྐྱོབ་བྱེད་ཡག་དང་བོད་ཀྱི་ཁོར་ཡུག་ལ་ཡ་ཨ་ནི་ཅིག་ག་རེ་ཞུ་དགོས་རེད། གཏོར་སྐྱོན་བཏང་ཡག་དེ་སྔོན་འགོག་བྱེད་ཡག་རེད། དེ་ཚོའི་ཐོག་ལ་ཡ་གཅིག་བྱས་ན་ང་ཚོས་ཅིག་ནུས་པ་ཐེབས་མ་ཐུབ་པ་རེད་ཅིག་མ་རེད་བསམ་བསམ་རུ་འདུག་སེ་ཡོང་བསྡད་ཡོད་རེད། དེ་ནས་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ང་ཚོས་ད་ག་ད་བོད་ཀྱི་གནད་དོན་འདི་ཕྱོགས་མང་པོ་ཅིག་ནས་ང་ཚོས་ཅིག་ལམ་ཁ་ཐབས་ཤེས་གཅིག་ལག་ལེན་བསྟར་བ་ཙམ་མིན་ཐབས་ཤེས་མང་པོ་ཅིག་ལག་ལེན་བསྟར་བྱས་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་གནད་དོན་ཐག་གཅོད་བྱེད་ཡག་ག་རེ་ཞུ་དགོས་རེད། འབད་རྩོལ་བྱས་པ་ཡིན་ན་ཡག་པོ་མེད་འགྲོ་བསམ་འདུག་རེད་པ། ད་དེ་མ་གཏོགས་གང་ཞུ་ཡག་ཞིག་མི་འདུག།